ཅིག་འདུག་མི་ཅིག་འདུག་ལ། ཧ་ལམ་མི། ཅ་ལག་སྟེར་གི་ཡོད་པའི་ཚང་གི་ཟེར་རེད། ཡ་ས། ད་ཡང་ག་པར་ཕྱིན་པ་རེད། ཝེ། རང་ཡོང་མཁན་མིན་པས། ཧོ་ཙི་ལ། གཟིགས་དང་། ད་ག་དུས་ཡིན་ནའི་རེད། ཁོང་པས་ནི་སྐྱོབ་གསོའི་ཀོང་པའི་སོ་འདྲ་སྐྱོབ་བྱ་ཡོང་གི་རེད། མདོག་ཉེས་པའི་སྒང་དེ་འཇོན་ནང་ནི་ཡོད་མ་རེད། ངའི་ལས་ལ་མི་དེ་འདྲ་ཅིག་བསྐོས་དགོས་རྒྱུ་ལ། མི་ག་འདྲ་ཅིག་མི་དེ་འདྲ་ཅིག་ད་ལྟ་རང་གིས་ང་ག་རེ་ལབ་པ། ག་ཡེ་ལབ་མེད། ནམ་རྒྱུན་རང་གིས་ང་ལབ་ཡ་དེ་ཕར་ལབ་ཐུབ་ཀྱི་འདུག་མི་འདུག་ཚོད་ལྟ་ཅིག་ལྟ་ག་བྱས་རེད། ག་རེ་ཟེར་ད། ད་མ་གཞི་ནས་ང་གཉིས་ད་དུང་ཁྲོམ་ལ་ཡ་ཁ་གདང་གདང་གདང་འགྲོ་དགོས་ཡ་འདུག་གས་ཨ། ཅ་ལག་ཉོས་ཚར་ན་ལོག་ཕྱིན་དང་མ་རེད་པས་ནི། ཅ་ལག་ཉོས་ཚར་ནི་ཡིན་ན་ཅི། ང་ད་ལྟ་ཞལ་གདན་ཅིག་ཉོ་རྒྱུ་ཡིན་ད། ང་གཉིས་ཉོ་ཆ་ཚང་མ་བརྒྱབ་ཚར་བ་ནི། ཧུ། མི་ཚོ་བཟའ་ཚང་ཁྲོམ་ལ་ཕྱིན་ན་ཅ་ལག་ལག་པས་ཁྱོག་ཚད་འཁྱེར་ཡ་བ་རེད། ད་ང་གཉིས་ལ་གཟིགས་དང་། ལག་པ་སྟོང་པ། གྲོད་ཁོག་སྟོང་པ། སྦ་ཁུག་སྟོང་པ། སྟོང་པ་རྣམ་གསུམ་རང་རེད། ཨ་ཙི་མི། ལག་པ་སྟོང་པ་ད་མ་ལབ་གོ། ང་གཉིས་ཡར་ན་འདུག་ན་དེ། ཁྲི་གཉིས་ལྷག་ཙམ་ཞིག་ཅ་ལག་ཉོས་པ་ནི། རེད་ལ། མི་ཚོ་སྒོར་མོ་སྟོང་ཕྲག་གི་ཚོང་རྒྱབ་ནས་མོ་ཊ་ཏག་ཏག་བླུག་ཡ་ཡོད་རེད། ང་གཉིས་ཁྲི་གཉིས་ཀྱི་ཅ་ལག་ག་པ། དེ། ཁྲི་གཉིས་ལ་ཅ་ལག་རྐང་གཅིག་ཨ་ཙི་མི། འདི་ང་གཉིས་ཉོ་ཆ་རེད་པ་ནི། ང་གཉིས་ཟེར་མཁན་གྱི་གའུ་ཉག་གི་གཉིས་ཟ་གཉིས་ཟེར་དེ་ཕར་གཡུག་དང་། དེ་རང་གཅིག་པོར་ཉོས་པ་རེད་པ། ཨ་ཙི་མི། འདི་ང་གཉིས་མཉམ་དུ་ད་ཡ། མཉམ་པོ་ཨེ། ལོ་གསར་མཉམ་པོ་ད་གི། ག་རེ་ཟེར་ད། ཨ་ཙི་མི། མ་གཞི་ནས་རང་ལ་ག་རེ་དགོས་ལབ་ད་ཉོ་ག་ཕྱིན་ད་རུ་ནི། ང་ལྷམ་གོག་དགོས་ཡོད། ལྷམ་གོག་ནང་ལ་བཞག་ས་མེད་པ་ལས་འདུག་ནི། ང་སྟོད་ཐུང་དགོས་ཡོད། སྟོད་ཐུང་ནང་ལ་ཕྱོགས་གཏོར་འདུག་ང་ཁ་པར་དགོས་ཡོད། ཁ་པར་ངའི་རྙིང་པ་དེ་ཁྱེར། ང་ཆུ་ཚོད་དགོས་ཡོད། ཁ་པར་ག་འདིར་ཆུ་ཚོད་ཡོད་རེད་ནི། ཆུ་ག་ཙི་ད་ང་། རང་ལ་ག་རེ་དགོས་མ་ལབ་ད་ཆེ། ང་ཡ། ང་ཨ་ཅེ་གསར་པ་ཅིག་དགོས། ཨ་ཅེ་གསར་པ་ནང་ལ་ཡོད་རེད་པ། བསམ་གཏན། རང་བསམ་བློ། ཁང་པའི་མཐིལ་ནས་བཏང་གི་ཡོད་པས་ཨ། རང་གི་ཁ་ནས་ཨ་ཅེ་གསར་པ་དགོས་ཡོད་ཟེར་མཁན་དེ་འདྲས་ད། ཐོན་གི་རེད་བསམ་མེད་མ་བྱུང་། ང་ཁྱོ་ག་གསར་པ་ཞིག་དགོས་ནི། ག་ཙི། རང་བསམ་བློ་ཁང་པའི་མཐིལ། ཨ། མཐིལ་བཙུགས་བྱས་གཏོང་ཨ་ཅེ། ངས་ཟེར་ཡག་གི་ཨ་ཅེ་གསར་པ་དགོས་ཡོད་ས་དེ་བུ་མོ་གཞན་པ་དགོས་ཡོད་ཟེར་གི་མེད་ད། ཨ་ལས། རང་ཟེར་ཡག་བྱས་ན་ང་མི་གསར་པ་བྱེད་ཟེར་མཁན་རེད་པས་ནི། ད་ག་རང་། རང་གི་ནམ་རྒྱུན་གྱི་སྐད་ཆ་བཤད་སྟངས་དང་བྱེད་སྟངས་དེ་ཚོ་ངའི་བློ་ལ་ཁོ་རང་འགྲོ་གི་མི་འདུག་ཨེ་ནི། ཨ་ཙི་མི། ཨ་ནི་ང་ལས་དེ་རང་གི་བུ་མོའི་བྱེད་སྟངས་སོར་དེ་ལ་ཡ་བློ་ལ་ཁྱོན་ནས་འགྲོ་གི་མི་འདུག་ག་རེ། ངའི་བུ་མོའི་བྱེད་སྟངས། ག་རེ་བྱས་སོང་། ཡ་ད། ད་དེ་ཟིན་ན་ད་ཨ་ཙི་ང་ནི། མ་གཞི་ནས་ང་གཉིས་མ་མཐུན་ཡག་དེ་བསམ་བློ་ཏག་ཏག་མ་བསྡད་པ་དང་བྱེད་སྟངས་བློ་ལ་མ་ཆུད་ད་བྱས་མ་རེད་པས་ནི། ཨ་ཙི་མི། ཨ་ནི་ངས་ག་རེ་ནོར་བ་རེད་ནི། རང་། ཟོག་པོ་དེ་བྱས་བྱས། གཤིས་ཀ་དེ་རྩུབ་པོ་ཅིག་ཡོད་རེད་ཡ། ད་བྱས་ན་རང་ལ་ཡ། ཟོག་པོ་ང་ལས་ཆུང་ང་། གཤིས་ཀ་ང་ལས་འཇམ་པས་ང་གསར་པ་ཞིག་དགོས་པས་ཨ། དེ་འདྲས་བྱུང་ན་ལྷ་རབ་ཡིན། ཡོང་ང་། བསམ་གཏན། ནོར་བུ། ད་དེ་སུ་རེད། དེ་ང་ལས་ཟོག་པོ་ཆུང་བ་དང་གཤིས་ཀ་འཇམ་པས་ང་གསར་པ་དེ་རེད་ད། ནོར་བུ། འུ་ཅི། རང་ནང་ལ་ཉལ་མ་བསྡད་བྱས། ཕྱི་ལོགས་ལ་ཐོན་ཡོང་བྱས། ཨ་ཆུ་ཆུ་བྱས་ན་ག་འདྲས་བྱེད་ག་འུ་ཅི། རང་ཞྭ་མོ་ཅིག་མ་གོན་པ་བྱས། ཉི་མས་ཚིག་བྱས་གདོང་ན་ན་ཆགས་ན་ག་འདྲས་བྱེད་ག་འུ་ཅི། རང་ཁ་རས་ཅིག་མ་བརྒྱབ་བྱས། སྣ་ཁུང་ནང་ལ་ཐལ་བ་འཆང་བྱས་ཧ་ཆུ་བྱས་ན་ག་འདྲས་བྱེད་ག་རང་ཉི་མའི་འོག་ལ་ལངས་བྱས་བསྡད་བྱས་ཉི་མས་ཞུ་ཞུ་བྱས་ན་ག་འདྲས་བྱེད་ག་ཨ་ཙི། དེ་འདྲས་ང་མང་ག་བཟོས་པ་རེད་པས་ནི། ཙི་ནོར་བུ་ནི། རང་ཏོག་ཙམ་ཅིག་ནས་ག་པར་འགྲོ་མཁན་ཡིན་པ། ལས་ཀ་འགྲོ་གི། ལས་ཀ་ཞིག་དང་འགྲོ་གི་མ་རེད། ང་ནི་རང་དཀའ་ལས་བརྒྱབ་པ་མཐོང་ན་སེམས་ཀྱི་ཅི་ལྟར་བཟོད་ཀྱི་མི་འདུག་གོ། ང་ལས་ཀ་མ་ཕྱིན་ན་ང་ཚོ་ག་རེ་ཟ་ག་ཁེ་ཁེ་མ་ཟས་ན་ད་ག་རོ་བ། ཨ་ལས་འོ་བྱས་པས་ནོར་བུ། རང་ལ་སྟོད་ཐུང་དགོས་པས། ནང་ལ་ཡོད། ད་བྱས་ན་ལྷམ་གོག་དགོས་པས། ཨོ་ནང་ལ་ཡོད། ད་བྱས་ན་ཁ་པར་དགོས་པས། ཨོ་རྙིང་པ་ཅིག་རག་བྱུང་། འོ་ན་ཆུ་ཚོད་དགོས་པས། ཨོ་ཁ་པར་གང་དེ་འདུག་ད་བྱས་ན་རང་ལ་ག་རེ་དགོས། རང་མ་གཏོགས་གཞན་པ་ག་རེ་ཡིན་ནའི་དགོས། ཨ་ཙི་ད་ག་ར་བོ། ད་རང་ལ་དགོས་ཡག་གི་གཤིས་ཀ་འཇམ་པོ་དེ་རེད་པས་ནི། ཨོ་མ་རེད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 ། བྱས་ཙང་མ་གཞི་ནས་བསམ་གཏན་རང་ལས་བྱབ་ཆུང་ཞེ་པོ་ཅིག་འདུག་ག་ནི། ཨ་ཙི། ངའི་བྱབ་ཆུང་ག་རེ་བྱས་སོང་ཨ་ནི། དེ། ལས་ཀ་ག་རེ་བྱས་ནའི་ལས་ཐག་ཆོད་ཡ་ནི་ཅི་ཡང་ཡོད་མ་རེད། ལས་ཀ་ཧུར་ཐག་བྱེད་ག་བྱེད་གི་རེད་དེ་ལས་ནང་ལ་ནི་ཕིང་ཆད་ས་དེ་ཕན་ཐོགས་མ་རེད། ད་དེ་བློ་ཁོག་མེད་པའི་བྱབ་ཆུང་མེད་ན་ག་རེ་ཨ། ད་བྱས་ན་རང་ལ་བློ་ཁོག་ཆེན་པོ་བྱབ་ཆུང་མེད་པའི་ང་གསར་པ་ཞིག་དགོས་པས། དེ་འདྲས་བྱུང་ན་ལྷ་རབ་ཡིན་གོ། ཝེ། འདི་སུ་རེད། རང་ལ་དགོས་ཡག་གི་ང་ལས་བློ་ཁོག་ཆེ་བྱབ་ཆུང་མིན་པའི་ང་གསར་པ། གར་ལྟ་དོ་ཨ། ཉིན་མཚན་མེད་པ་བལྟས་པ་ཡིན་ནའི་ངོམས་ཀྱི་མི་འདུག་གས། དོ་དེ་ལས་མེད་པ། ཁྲི་གཉིས་ཀྱི་རྒྱན་ཆ་དགོས་ཡོད་ཡིན་ན་ཅི། ངས་ཐག་བཅད། ཁྲི་གཉིས་ཀྱི་རྒྱན་ཆ་ཅིག་ད་དགོས་མ་རེད། ཁྲི་གཉིས་དགོས་པ་ཡིན་ན་ཁྲོམ་བསྒྲགས་དེ་ནས་ཁྲིད་རྒྱུགས། ག་རེ། ནང་ལ་དངུལ་ཕིང་བྱས་ཕན་ཐོགས་མི་འདུག་ཟེར་ག་ཅི། ཡོང་ང་། ད་བྱས་ན་ངས་ལས་ཁུངས་ཀྱི་རྣམ་གྲངས་ཁྲི་50་དེ་ནས་ཁྲི་49་དང་སྒོར་1000་ནང་ལ་འཁྱེར་ཡོང་ག་ཨ། འདི་རང་གིས་གཏོར་ཤིག་ཨ་ནི་ངས་རྡོ་ཡི་ནང་ལོགས་ནས་ཙང་ཙང་ཙང་མ་ཐོན་ག་ང་འཇོན་ཐང་མི་འདུག་ཟེར་ག་ཅི། ངས་རྐུན་མ་རྒྱག་པ་ཕྱིན་ག་མ་འགྲོ། ཇག་པ་རྒྱག་པ་ཕྱིན་ག་ཁབ་ལུད་རྒྱག་པ་ཕྱིན་ག་ད། བྲིས། ང་ཕྱི་ལོགས་དེ་པར་ཁྱུག་འཁྱམ་ག་འགྲོ་གི། དེའི་རིང་གོ། ཚལ་གསུམ་དང་ཐང་བཞི་གསོལ་བྱས་སྒུག་སྡོད་ཤོག་ཨ། ཧ་གོ་སོང་ངས། ཧ་གོ་སོང་ཧ་གོ་སོང་། དེ་གས་མ་བཟོ་ད་ངས་ངོར་ཏོ་རེ་བཟོས་ཡོང་ངས། འགྲོ་གི་ཡིན་ད། རྒྱུགས་རྒྱུགས་རྒྱུགས། ཕེབས་གོ་ཕེབས་གོ། ད་རང་ལ་ང་གསར་པ་དེ་དགོས་པས། ད་དེ་འདྲའི་ས་མི་དགོས་ལ་ང་ནི། བྱས་ཙང་ག་བྱས་ནི། ད་དུང་དེ་རང་གིས་ང་ཕྱི་ལ་མ་འགྲོ་དེ་མ་ཟ་ཕ་གི་མ་གཏོང་བསམ་ཤེས་ཁོ་ར་བྱེད་ཀྱི་མི་འདུག་ག་བསམ་ཤེས་རེད་པ། ཧོ། ནོར་བུ། ད་ཡང་སླེབས། རང་ག་པར་འཁྱམ་སྙིང་བྲོ་ནས་འཁྱམས་ཤིག་འཁྱམས་བྱས་བདུན་ཚིགས་གཅིག་ཚུར་ནང་ལ་ལོག་མ་ཡོང་ནས་ག་རེ། བདུན་ཚིགས་གཅིག་ཨ་རེ། མ་རེད་མ་རེད། བདུན་ཕྲག་གཅིག་ཚུར་ནང་ལ་ལོག་མ་ཡོང་ནས་ལས་ངས་ཁེ་ཁེ་ལབ་མ་ཡོང་། ག་རེ་ཟ་སྙིང་བྲོ་ནས་ཟོ་ཤིག་ག་རེ་བཏུང་སྙིང་བྲོ་ནས་བཏུང་ཤིག་ཐ་མག་ཅན་སྐྱོགས་དེ་ལས་འཐེན་ཤིག་རང་སོ་སོའི་གཟུགས་པོ་ལ་མ་ཐེབས་བྱས་ག་རེ་བྱེད་འདོད་ཡོད་ནའི་བྱེད་ཤིག་ངས་ཁེ་ཁེ་ལབ་མ་ཡོང་། ཨ་ནི་ང་ནི་དེ་མིག་ཏོ་རིག་རིག་བྱས་བསྡད་ཀྱི་ཡིན་ད་ལ། ཨ་ཙི། རང་མིག་ཏོ་རིག་རིག་བྱས་གར་ཐོག་ཨ་ནི། འུ་ཙི། ཨ་ནི་རང་གིས་ཁ་དེ་བདག་པོ་མ་བརྒྱབ་བྱས་བྱས་ཨ་ཞང་ལགས་འཁྲིས་ལ་འཐེན་ན་ང་ནི་རང་གིས་བསགས་པའི་དངུལ་དེ་གས་གཏོར་རོགས་བྱེད་མཁན་གྱི་ནོར་བུ་རེ་ཞིག་དགོས་མ་རེད་པས། ཧུ་ཙི་ལ། ང་ག་བྱུང་མ་བྱུང་བཟོ་ཟེར་ག་བྱས་ད་བྱེད་དུས་ཙམ་པ་ང་སེམས་ཚེགས་བྱེད་དགོས་པས། ནོར་བུ། ཨོ་ཀྱུ་ཀྱུ། ཧུ་ཙི། ད་རང་ལ་དགོས་ཡག་གི་བསམ་ཤེས་དེ་འདི་རེད་པས། ཨོ་མ་རེད་མ་རེད་ལ། བྱས་ཙང་མ་གཞི་ནས་བསམ་གཏན་རང་གི་ལས་ང་བསམ་ཤེས་བྱེད་ཡ་ཉུང་དྲགས་ད་ཆོད་ཀྱི་འདུག་བ་ནི། ངས་རང་ལ་བསམ་ཤེས་ག་རེ་བྱེད་ཀྱི་མི་འདུག་དེ། ཉིན་ལྟར་རེ་བཞིན་ང་ཡ་ཁ་པར་ཉུང་ཙམ་ལྟོས། ཕ་མར་ཞབས་ཕྱི་ཞུས། སྤུ་གུ་བྱམས་པ་བྱེད། འདི་མ་བྱེད་ཕ་གི་བྱེད། ཐང་སེང་བླ་མའི་མན་ངག་སྐྱོར་བའི་སོར་ང་ནི་འདི་འདྲའི་སུན་པ་ལ་ནི། བསམ་ཤེས་དགོས་རེད་པ། ཨོ། ལྟོས་ཤིག་ལྟོས་ཤིག་ད་ཡང་ཁ་པར་ལྟ་ཡ་དུས་ཚོད་དེ་ཏིག་ཙམ་ཉུང་དྲགས་སོང་ང་། འོ་བྱས་པས། ད་ཡང་རང་གིས་དེ་རིང་ནག་ཆུའི་ཝང་ཧུང་འབྲོང་ཁྲ་སྐྱིད་བྱས། གཞིས་ཀ་རྩེ་ཝང་ཧུང་ཨ་ཅོ་བང་ལག་ཕིག་བྱས། ལྷོ་ཁའི་ཝང་ཧུང་ཨ་ཅག་བྱ་མོ་རྐང་མགྱོགས་བྱས། ཁོ་ཚོའི་ཐད་གཏོང་ཅིག་དང་བལྟས་མ་སོང་ང་། མ་གཞི་ནས་ང་མཉམ་པོ་མི་ཚེ་སྐྱེལ་ཡག་མ་རེད་ཡ། ཁ་པར་མཉམ་པོ་མི་ཚེ་སྐྱེལ་ག་རྒྱུགས་ཤིག་ད། དེ་འདྲའི་ད་ཟེར་གི་མེད། གལ་ཆེན་མ་རེད། ངས་རང་ལ་བསམ་ཤེས་བྱས། ཕ་མ་གཉིས་ལ་ཞབས་ཕྱི་ཞུ་ག་འགྲོ་གི་མ་རེད། འོ་ཙི། ཁོ་ན་གཉིས་ཀས་རང་ལ་ཞབས་ཕྱི་ཞུས་དང་ཟེར་ལབ། འོ་ཙི། མི་དེ་གཉིས་ག་སོང་རེད་ད། ཡ། ད་རང་ལ་ཆོ་མེད་པའི་བསམ་ཤེས་བྱེད་མཁན་དེ་འདྲ་དགོས་པས། དེ་འདྲའི་ད་མི་དགོས་ལ་ང་ནི། བྱས་ཙང་ག་བྱས། འོ་བྱས་པས། ཡང་ང་རོགས་པ་དང་མཉམ་པོ་འགྲོ་དུས་ཙམ་པ་ཁ་པར་དེ་ཞེ་པོ་རྒྱོབ་མ་ཡོང་ཨ། སུན་པོ་ཞེ་པོ་ཞིག་འདུག་ཨ་ནི། ཡོང་ང་། ནོར་བུ། ང་དང་སྤུ་གུས་རང་ལ་སེམས་ཁྲལ་བྱས་བྱས་ཁ་པར་རྒྱབ་ཡག་དེ་དཔེ་ནོར་ཤག་ཕྱི་པོ་བསྡད་ན་ནི་རང་རང་ཞིབ་ཅིག་ཟིན་མེད་འགྲོ་ཨེ་བསམ། བདེ་འཇགས་ཀྱི་གནས་ཚུལ་ལྷག་མ་ཡོང་ཨེ་བསམ། ལོག་མ་ཐུབ་བྱས་གཅིག་པོ་ལོག་བསྡད་བསྡད་མེད་འགྲོ་ཨེ་བསམ། ད་ཡིན་ན་སེམས་ཁྲལ་བྱེད་ཀྱི་མེད་ལ་ཁ་པར་ལས་རྒྱག་གི་མེད། རང་ལོག་མ་ཐུབ་ན་སྐྱུག་པ་སྔས་ལ་བརྒྱབ་བྱས་ཁྲོམ་རྒྱག་དྲག་ད་པ་ཉལ་བྱས་སྡོད་ཤིག་རང་ལ་ནང་དུ་མི་དགོས་ན་ང་ལ་རང་མི་དགོས། ང་མ་རེད་དེ་ང་། ད་ནམ་རྒྱུན་ངས་རང་ལ་ཡ་ཁ་པར་རྒྱབ་ཡ་དེ་ནོར་འདུག་གས་ཨ། ཨ་ཙི། ནོར་མི་འདུག་ནོར་མི་འདུག་ག་བྱས་ཙང་བྱས། ད་ཡིན་ནའི་ལས་རང་གིས་ང་རོགས་པ་མཉམ་དུ་ལས་ཕྱི་ལོགས་བཏང་གི་མེད་ད་ཡ། རྒྱུགས་ཤིག་རྒྱུགས་ཤིག་ད་རང་གི་རོགས་པ་དེ་གར་གཅིག་ལྟོས་དང་། མི་ལ་རྒྱབ་བཤད་རྒྱག་མཁན་གཅིག་བྱས། ཁྱོ་ག་ལ་དམའ་འབེབས་གཏོང་མཁན་གཅིག་བྱས། མི་ལ་དཀྲུག་ཤིང་རྒྱག་མཁན་གཅིག་བྱས། མ་ཅང་རྐྱང་རྒྱབ་སྡོད་མཁན་གཅིག་བྱས། གཅིག་སྙིང་རྗེ་མོ་འདུག་ག་ཚོད། ད་རང་ལ་ཁྱིམ་ཚང་དེ་དགོས་མ་རེད། ངའི་དགོས་མ་རེད། ངའི་གདོང་པགས་དེ་རོལ་ཤིག་ངའི་གདོང་པགས་དེ་ཆུ་ལ་གཡུག་ཤིག་ང་གདོང་པགས་དེ་མི་དགོས། ང་གདོང་པགས་དེ་མི་དགོས། མི་དགོས། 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 ཨ་ཙ་ཙ་ཙ། དེ། ངས་རང་ལ་དགོངས་པ་སྤྲད་སོང་ཨ། སུ་དང་མཉམ་པོ་འགྲོ་སྙིང་འདོད་ནས་རྒྱུགས་ཤིག་ད་ང་ཅིག་འོ་ནས་རོགས་པ་ཆོ་མེད་འགྱོ་དེ་གའི་མཉམ་དུ་འགྲོ་གི་མེད། ཧོ་ཏོག་ཙེ་བྱེད་ད་ནི། ཧོ་བྱས་པས། ཡང་ང་ཕྱི་ལ་འགྲོ་དུས་ཙམ་པ་སྨན་རྩི་ཏོག་ཙམ་སྤྲད་དགོས་རེད་ད། ཧ། སྨན་རྩི་གལ་ཆེ་གི་རེད། བདེ་ཐང་གལ་ཆེ་གི་རེད། སྨན་རྩི་གལ་ཆེ་གི་རེད། ཁྱིམ་ཚང་གལ་ཆེ་གི་རེད། སྨན་རྩི་གལ་ཆེ་གི་རེད། ང་གལ་ཆེ་གི་རེད། སྨན་རྩི་བསམ་བློ་བཏང་དྲགས་ན་ཉི་མ་གཅིག་སྨན་རྩི་མེད་པ་ཆགས་ཡོང་། ཨོ་ད་དེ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 ། ཨ་ཙ་ཙ་ཙ། ད་ལོའི་ལོ་གསར་གྱི་ཉོ་ཆ་ཆ་ཚང་འདྲ་པོ་འདི་ཟེར་སོང་། ཨོ་ཙི་ཨོ་ཙི་ཨོ་ཙི། བསམ་གཏན། ཨོ། ད་རང་གིས་ཡག་པོ་བྱས་ཤོད་ད། རང་གིས་བྱས་ན་ད་ལྟའི་ང་ཡག་གི་འདུག་ང་གསར་པ་དེ་ཡག་གི་འདུག་ཨ། དཔལ་སྒྲོན། རང་གི་སེམས་ནང་ལ་ད་ལྟའི་ང་ཡག་པོ་འདུག་ང་གསར་པ་དེ་ཡག་པོ་འདུག་ངའི་སེམས་ནང་ད་ལྟའི་རང་ཡག་ཤོས་ཡིན། དེ། ཨ་ཙི། དེ་ག་རེ། ང་གཉིས་བརྩེ་དུང་མཚོན་པའི་མེ་ཏོག་ཨ་ཙི། ཨ་ལོ་རེད། དེ། ཨ་ཙི། དཔལ་སྒྲོན་རང་གིས་ཆུ་ཚོད་དེ་ཉོས་པས། རང་ལ་དགོས་ཡོད་ལབ་ཙང་ད་གིན་ཅིག་གོ་བསྡད་རྗེས་རང་ལ་ཉོ་ག་ཕྱིན་པ་ཡིན་ད་ནི། ཡག་བྱུང་དཔལ་སྒྲོན། ཡག་བྱུང་། ཨ་ལོ་རེད། ད་ང་གཉིས་མུ་མཐུད་ནས་བྱས་ཁྲོམ་སྐོར་ག་འགྲོ་བས། འོ་རེད། འགྲོ། ཡ་འགྲོ། རང་གོས་ཐུང་གསར་པ་ཞིག་ཉོས། གོས་ཐུང་གསར་པ་ཉོས། ཡོ་ཡོ། སྦྱིན་བདག་ལགས། སྦྱིན་བདག་ལགས། ཨ་ནི་ང་ག་པར་འགྲོ་དགོས་རེད། ནོར་བུ། ང་གཉིས་རེ་ཁྲོམ་ལ་འགྲོ། ད་ང་རང་མི་དགོས། ང་ང་རང་འགྲོ་མཁན་ཡིན། ཕར་རྒྱུགས་རོགས་ད། ནོར་བུ།